རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ཨ་ནི་ངའི་ཀློག་ཡས་ཀྱི་དེབ་དེ་འདི་ཡིན་ཏེ། སྤྱོད་པ་ཇུས་གཏོགས་ཚ་པོ་རེད་བ། ཨ་ནི་དེབ་འདི་ད་ལྟ་མ་ཡིག་འདི་དབྱིན་ཡིག་གི་ནང་ལ་བྱས། ཡིག་སྒྱུར་བ་ཉི་མ་མཚོ་རེད། ཨ་ནི་ང་ཚོ་ཚང་མ་མཉམ་དུ་ཀློག་དོ་རེད་བ། སྤྱོད་པ་ནི་ཤ་བ་སྐེ་རིང་ཞིག་ཡིན། དེ་ཤ་བཀྲ་སྐེ་རིང་སྙིང་རྗེ་ལ་མ། ཤ་བཀྲ་སྐེ་རིང་དུག་ལོག་གོན་ཤག་ལྷམ་གོག་གོན་ཤག་སྤྱོད་པ་ཇུས་མེད་ཇུས་གཏོགས་ལ་དགའ། ཁོང་གི་སྐེ་རིང་པོ་དེ་ཁང་པའི་ནང་དུ་འཇུག་ཐུབ་པས་ཡོ། ཁོ་སྐེ་ག་པར་བཅུག་འདུག་ཁང་པ་ནང་ལ་བཅུག་འདུག་ཨ། ཁྱིམ་ཚང་སོ་སོར་ལྐོག་ལྟ་བྱེད་ཀྱི་ཡོད། ཁོ་ཁུ་སིམ་སིམ་ལ་སྒེའུ་ཁུང་ཚང་མ་ལ་ཨེ་འདྲས་འཛུལ་ནས་ལྟ་གི་ཡོད་རེད་ལབ་ཟེར། གང་ཞིག་མཐོང་བ་ཚང་མ་གཞན་ལ་བཤད་བཞིན་ཡོད། ཨ་ནི་ཁོ་ག་རེ་བྱེད་ཀྱི་ཡོད་རེད། ཁོ་རང་ག་རེ་མཐོང་ན་ལས་མི་གཞན་པ་ལ་བཤད་ཀྱི་ཡོད་རེད་ལབ། ཚང་མས་སྤྱོད་པ་ལ་སློབ་གསོ་ཞིག་སྤྲོད་དགོས་སྙམ་གྱི་ཡོད། སྤྲེའུ་སྤེན་པ་ལ་ཁང་པ་ཡག་པོ་ཞིག་ཡོད། དེ་ལ་ཁང་མིག་དང་བར་ཁྱམས་ཀྱང་མང་པོ་ཡོད། དེ་ཁང་མིག་དང་བར་ཁྱམས་མང་པོ་ཡོད་རེད་ལབ། ཚང་མས་སྤེན་པའི་ཁང་པ་ཞེས་ཡིད་སྨོན་བྱེད་ཀྱི་ཡོད། མི་ཚང་མ་སྤེན་པའི་ཁང་པ་སྙིང་རྗེ་ལ་ལབ་ཀྱི་ཡོད་རེད་ཟེར། སྤྱོད་པས་སྤེན་པའི་ཁང་པ་ལ་ལྐོག་ལྟ་བྱེད་དགོས་བསམ། མཚན་མོ་ཞིག་ལ་ག་ལེར་སྤེན་པ་ཡི་ཁང་པའི་ཕྱོགས་སུ་སོང་། ཉལ་ཁང་ལ་ཞིབ་མོས་བལྟས་པ་དང་། ད་ཁོ་ཚོ་ཁོ་ག་པ་ལ་སྐེ་བཅུག་འདུག་སྟེ། སྒེའུ་ཁུང་ལ་སྐེ་བཅུག་ར། ཨ་ནི་ཕྱིན་ནས་སྤེན་པ་ཁང་པ་ལ་ཨ་ནི་ལྟ་བསྡད་འདུག་སྤེན་པ་བཞིན་འགྲོ་བཞིན་པ་མཐོང་། སྤེན་པ་ཕྱི་ལོགས་ལ་འགྲོ་བསྡད་ད། ཁ་ཆེ་རེད། སྐེ་རིང་པོ་དེ་སྤེན་པའི་རྗེས་ལ་བསྲིངས། སྤེན་པ་ག་པར་འགྲོ་ན་ཁོ་སྐེ་ཨ་ནི་ལྟ་ག་འགྲོ་འདུག་ཨ། གཤམ་འོག་བར་ཁྱམས་བཅས་སྤེན་པའི་རྗེས་ལ། དེ་ནས་ཁང་མིག་གཅིག་ནས་གཅིག་མཐའ་མར་སྤྱོད་པ་ཡི་སྐེ་ལ་མདུད་པ་ཐེབས་སོང་། ཡ། དེ་འདྲ་ཆགས་ཤག་ད་ད། ཁོ་སྐེ་རིང་པོ་འདི་མདུད་པ་ཐེབས་ཤག་སྙིང་རྗེ། ད་ལྐོག་ལྟ་བྱོས་ཞེས་སྤེན་པས་གཤེ་གཤེ་བཏང་། སྤྱོད་པས་རྗེས་ཕྱོགས་ལྐོག་ལྟ་མི་བྱེད་པའི་དམ་བཅའ་བཞག་སྤེན་པས་མདུད་པ་གྲོལ་རོགས་བྱས། སྤེན་པ་ག་རེ་བྱས་རེད། སྤེན་པ་གི་སྤྲེའུ་ཞིག་འདུག་ཨ། སྤྲེའུ་དེ་གི་རོགས་པ་བྱས་རེད་ལབ། ཁོ་གི་དེ་སྐེ་དེ་བཀྲོལ་རོགས་ཡ། དེ་བྱས་ལ་བསླབ་བྱ་ག་རེ་ལབ་ལབ་པས། ཇུས་མེད་ཇུས་གཏོགས་མ་བྱེད། འོ་འདི། བསླབ་བྱ་ག་རེ་རྒྱག་རེད། ཇུས་མེད་ཇུས་གཏོགས་མ་བྱེད། མི་གཞན་པ་ལ་ཇུས་གཏོགས་མ་བྱེད་ཨ་ལ། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མ་དཔེ་ཀློག་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ། ཨོ་ཡ། ཨ་ཅག་དང་པོ་སྨོན་ལམ་གྲ་སྒྲིག་བྱེད་ཡ་ལོ། ཡ་ཡིན་ད། ཨ་ཅག་སྒྲུང་བཤད་ད། ཤ་བཀྲ་སྐེ་རིང་ཇུས་གཏོགས་ཚ་པོ། ཤ་བཀྲ་སྐེ་རིང་ཇུས་གཏོགས་ཚ་པོ་རེད།